གཏམ་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ཁྲབ་དང་འབྲེལ་བའི་སྐོར་ལ་ཕྲན་བུ་ཅིག་ཞུ་དགོས་བསམས་སོང་། རྩ་བའི་པར་རིས་མང་པོ་ཅིག་དང་འབྲེལ་ནས་དྲི་བ་ཅིག་ཡིན་འདུག་དེ་ཡིན་དུས་ཁྲབ་ཟེར་ཡ་དེ་ཡང་ང་ཚོ་གལ་ཆེན་པོ་འདྲ་བོ་བྱས། ཤེས་དགོས་ཡ་འདྲ་བོ་བྱས། ཁྲབ་ཀྱི་བརྒྱུད་ནས་བོད་འདྲ་ཅིག་ཆ་མཚོན་པ་ཡིན་ན། བོད་མི་རིགས་ཀྱི་ལ་རྒྱ་དང་སྤོབས་པ་སྐྱེ་ཡ་གི་འདས་པའི་ལོ་རྒྱུས་མང་པོ་ཕྱིར་དྲན་བྱེད་ཐུབ་ཡ་དང་ཧ་གོ་ཐུབ་ཡ་འདུག་སེ་ཆགས་ཀྱི་ཡོད་པའི་བཟོ་འདྲ་རེད་ཤག་ལར་ནས་ཁྲབ་ཟེར་ཡ་དེ། འདས་པའི་དུས་སུ་ཆ་མཚོན་པ་ཡིན་ན་ཧ་ཅང་གི་གལ་ཆེན་པོ། གནད་འགག་ཆེན་པོ། ཕན་ཐོགས་ཆེན་པོ། ནུས་སྟོབས་ཆེན་པོ། སྟོབས་ཤུགས་ཆེན་པོ་ཟེར་གི་མ་རེད། དེང་སང་དམག་རྒྱག་པའི་སྐབས་སུ་བཅའ་ཁྲིམས་འཁོར་ལོ་དང་། སབ་མ་རིན་དང་། ད་དེ་ཚོ་ནང་བཞིན་གྱི་འདས་པའི་དུས་སུ་ལས་ཀ་བྱེད་ཐུབ་ཡ། དམག་འཁྲུག་ཅིག་རྒྱག་དགོས་ན་རྒྱལ་ཕམ་གྱི་དབྱེ་བ་འབྱེད་ཡ་ལ་ད་རྒྱུ་རྐྱེན་མང་པོ་ཡོད་རེད་བ། དེ་གི་ནང་ལོགས་ནས་ད་ཁྲབ་རྨོག་ཟེར་དེ་ཚོ་དེ་ཡང་གལ་ཆེ་འདྲ་བ་ཅིག་ཆགས་བསྡད་ཀྱི་འདུག་བ། དེ་གི་ཐོག་ནས་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ནས་ཀྱང་ཁྲབ་ཀྱི་སྐོར་དེ་ཡང་ཁོ་ཆ་ཤས་འདྲ་གལ་ཆེ་འདྲ་བ་ཅིག་ཆགས་བསྡད་ཡོད་པའི་བཟོ་འདྲ་རེད་ཤག་གཅིག་ནི་འདས་པའི་ལོ་རྒྱུས་ཟེར་དེ་ལོ་རྒྱུས་ཀྱི་དོན་རྐྱེན་ཆེ་བ། སྤྱི་ཚོགས་ཁ་ལོ་བསྒྱུར་ཡ། ལེའུ་རྙིང་པ་ཅིག་མཇུག་བསྒྲིལ་ནས་གསར་པ་ཅིག་ཡོང་ཡ་གི་ད་འགྱུར་བ་དང་འཕོ་འགྱུར་མང་པོ་ཅིག་དང་འབྲེལ་ཏེ་ཡོད་རེད་བ། ད་ལོ་རྒྱུས་ཟེར་ཡ་དང་ལྷག་པར་ལོ་རྒྱུས་གལ་ཆེ་ཡ་ཟེར་ཡ་དེ་ཚོ། རྒྱལ་རབས་ལོ་རྒྱུས་ཟེར་བ་དེ་ཚོ་འདྲ་བ་ཆ་མཚོན་པ་ཡིན་ན། ཨ་ནི་དེ་འདྲའི་གི་དོན་རྐྱེན་ཆེན་པོ་ཅིག་གསར་བརྗེ་ཆེན་པོ་ཅིག་ཡོང་དགོས་ཡོད་པ་ཡིན་ན། འདས་པའི་དུས་སུ་ད་མང་ཆེ་བ་འདྲ་བོ་དེ་དྲག་པོ་དམག་གི་སྒོ་ནས་གཡུལ་འཐབ་ནས་རྒྱལ་ཕམ་འབྱེད་པའི་སྒོ་ནས་ཡོང་གི་འདུག་བ། དེ་ཚོ་ག་ལ་བལྟས་ཡ་ཡིན་ན་ཡང་ཨ་ནི་ཁྲབ་དང་རྨོག་ཟེར་དེ་འདས་པའི་ལོ་རྒྱུས་ཀྱི་ཆ་ཤས་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ལ་བརྟེན་ནས་ཟེར་ན་མི་འདུག་ང་རང་གི་ངོས་འཛིན་དེ་འདྲ་ཅིག་ཡོད་པ་ལ་བརྟེན་ནས། ཞར་དང་ཞོར་ལ་ཁྲབ་དང་རྨོག་དང་འབྲེལ་བའི་སྐོར་ལ་གང་རག་རག་དེ་ཁོ་ཡང་ཨིན་ཇི་སྐད་ལ་ཕའིལ་ཟེར་གི་རེད་བ། དེ་འདྲ་ཅིག་བཟོས་ནས་དེ་ནང་ལ་ཕར་བླུགས་བསྡད་ཡོད་བ། ཡིན་ན་ཡང་ཕྱོགས་སྒྲིག་འདྲ་བོ་གང་བྱེད་ཐུབ་མ་སོང་། ངས་ཁྲབ་རྨོག་གི་སྐོར་མཐོང་བ་དེ་སྤྱིར་བཏང་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་གཉའ་ཁྲི་བཙན་པོའི་སྐབས་ནས་ད་གཉའ་ཁྲི་བཙན་པོ་ལ་ཁྲབ་རྨོག་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐོར་དེ་ཐོན་གྱི་ཡོད་རེད་བ། དེ་བྱས། དེ་ནས་ང་རང་གིས་མཐོང་བ་ནང་ལོགས་ནས་སྔ་ཤོས་ནི་གླིང་སྒྲུང་ནང་ལོགས་ནས་ད་ཁྲབ་དང་རྨོག་གི་འགྲེལ་བཤད་དང་ཕན་ཡོན་དང་ཁྲབ་དང་རྨོག་གི་མིང་དེ་འདྲའི་མང་པོ་ཞིག་ཐོན་གྱི་རེད་བ། ལོ་རྒྱུས་ཀྱི་ནང་ལོགས་ནས་ང་རང་གིས་ཅིག་རྗེས་ཤོས་འདྲ་བོ་ཅིག་ནམ་ཡིན་ན་མཐོང་བ་དེ་སྟག་ཚང་རྫོང་པ་གི་རྒྱ་བོད་ཡིག་ཚང་མཁས་པ་དགའ་བྱེད་ཟེར་དེ་གི་ནང་ལོགས་ལ་ད་བོད་ཀྱི་ཁྲབ་རྨོག་གི་རྣམ་བཤད་འདྲ་བོ་ཅིག་ལོ་རྒྱུས་འདྲ་བོ་ཅིག་གང་ལ་གང་འཚམ་རྒྱས་པ་ཅིག་འདུག་བ། འོ་དེ་ང་རང་གི་ཡ་མཚན་པོ་འདྲ་བོ་ཅིག་མཐོང་བའི་ཐོག་ནས་དེ་ཡང་ནས་བསྐྱར་དུ་ཐེངས་ཁ་ཤས་ཀློག་མྱོང་། ད་ཉེ་བའི་ཆར་ལ་ཟེར་གི་མ་རེད། བོད་ནང་ལོགས་ནས་ཡང་ཁོང་གི་རྩོམ་དང་དེ་ནས་ཕྱོགས་སྒྲིག་མང་པོ་བྱས་ཏེ་ངེས་ཅན། ཚངས་དབང་དགེ་འདུན་ག་རེ་ཟེར་དེ་ཡིན་བསམ་སོང་། ཚངས་དབང་དགེ་འདུན་བསྟན་པ་ཡིན་ན་ཅིག་ཟེར་གྱིན་འདུག་བ། ད་ཁོང་མཚན་འདི་ད་ལྟ་བསྡད་མེད་ན་གང་ཞིག་མ་གཏོགས། གང་ལྟར་དེ་འདྲའི་གི་ཡང་བོད་ཀྱི་ཁྲབ་རྨོག་གི་སྐོར་ལ་དཔྱད་རྩོམ་ཟེར་ན་མི་འདུག་ཚུར་ཕྱོགས་བསྡུས་ཅིག་ཡོད་པ་གི་རྩོམ་ཡིག་ཅིག་འདུག་འོ་དེ་ངས་བལྟས་པ་ཡིན། སྤྱིར་བཏང་གི་ད་བོད་ཀྱི་ཁྲབ་རྨོག་གི་སྐོར་ལ་འགྲེལ་བཤད་བརྒྱབ་བཞག་པ། འགྲེལ་བཤད་གང་ལ་གང་འཚམ་རྒྱས་པ་བརྒྱབ་བཞག་པ། དེ་འདྲའི་གི་རྒྱལ་རབས་ལོ་རྒྱུས་ཆོས་འབྱུང་རྣམ་ཐར་ཚང་མ་ནང་ཚུར་བསྡུས་ཡོང་དུས། རྒྱས་པ་འདྲ་བོ་བཤད་བསྡད་མཁན་ཅིག་གི་ལྔ་དྲུག་ཅིག་ཡོང་གི་འདུག་ གཡུང་དྲུང་བོན་གྱི་མདོ་དྲི་མེད་གཟི་བརྗིད་ཀྱི་ནང་ལོགས་ལ་ཡང་ཕྲ་གི་སྐོར་མང་པོ་ཡོང་གི་འདུག་དེ་ག་ནང་བཞིན་རྒྱ་བོད་ཡིག་ཚང་ནས་བཅས་དེ་འདྲའི་མང་པོ་ཅིག་མར་ཡོང་བསྡད་ཀྱི་འདུག་ད་བཤད་སྲོལ་ཏོག་ཙམ་ཏོག་ཙམ་མ་འདྲ་བ་དང་བཤད་སྟངས་མ་འདྲ་བ། རིགས་དང་དབྱེ་བ་འབྱེད་སྟངས་མ་འདྲ་མ་འདྲ་བ་རེད་ཤག་ད་མ་འདྲ་མ་འདྲ་བ་ཡིན་པ་དེ་ག་རང་གིས་ང་ཚོ་ཁྲབ་དང་རྨོག་དང་དེ་འདྲའི་གི་སྐོར་ལ་ཨ་ནི་དཔྱད་གཞི་མང་པོ་རག་ཡ་དང་ཞིབ་འཇུག་བྱེད་ཡ་གི་རྒྱུ་ཆ་འདྲ་བ་དེ་ཡིན་ན་ཕུན་སུམ་ཚོགས་པོ་འདྲ་བ། ཕྱོགས་མང་པོ་ནས་ཡང་ཁོ་བསམ་བློ་བཏང་ས་རག་ཡ། དེ་འདྲའི་གི་ཁྱད་པར་ཆེན་པོ་ཡོད་པའི་བཟོ་འདྲ་བྱས་ཡིན་འདུག་དེ་རིང་ད་བཤད་སྟངས་མ་འདྲ་བ་བཤད་ལུགས་མ་འདྲ་བ་དེ་ཚོ་སུ་ཡག་སུ་སྡུག་འདི་འཐད་འདི་མི་འཐད་ཀྱི་དགག་བྱ་དང་དཔྱད་པ་དང་། དེ་ཚོ་ཏྲ་ཏྲ་ཏྲེ་ཏྲེ་མི་དགོས་པ་བྱས་ནས། དེ་ཚོའི་ནང་ལོགས་ནས་ནང་གསེས་གཅིག་གི་བཤད་སྟངས་འདྲ་བ་ཅིག་མར་ངོ་སྤྲོད་ཞུ་བ་ཡིན་ན་བསམས་སོང་། དེ་ཡང་འཇིག་རྟེན་ལུགས་ཀྱི་བསྟན་བཅོས་ལས་སྤྱི་དོན་གསལ་བའི་སྒྲོན་མེ་ཟེར་ཅིག་དཔེ་ཆ་ཅིག་འདུག་པད་མ་བཀོད་དུ་བ་བྱས་ནས་རག་རེད་ཟེར་གྱི་འདུག་བྲིས་མ་རྙིང་པ་ཅིག་འོ་དེ་གི་བཤད་སྟངས་ཅིག་འདུག་དེ་ཡང་ཁོ་བཤད་སྟངས་གོ་བདེ་བོ་འདྲ་བོ་ཅིག་འདུག་ཁོ་རང་དང་པོ་ས་བཅད་འདྲ་དེ་གསུམ་བཞི་ཅིག་ཕྱེ་ནས་ཁྲབ་གསར་རྙིང་གི་དབྱེ་བ། དུས་རབས་ཀྱི་དབྱེ་བ། ཞང་བོད་ཀྱི་དབྱེ་བ། ནང་ཚན་གྱི་དབྱེ་བ་ཟེར་ཅིག་རྩ་བའི་དབྱེ་བ་འདྲ་བོ་བཞི་ཕྱེ་ནས་མ་ནིང་རྒྱུ་མང་འདྲ་བོ་བྱས་ཤེས་ཤིག་ད་ངས་དེ་གཞི་བཞག་བྱས་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན། དང་པོ་ཁྲབ་གསར་རྙིང་གི་དབྱེ་བ་དེ་བཤད་ཡོང་དུས། ཁྲབ་རྙིང་པ་ཟེར་ཡ་དེ་ག་འདྲས་ཡོད་རེད་ཟེར་ཡོང་དུས། ཕྱི་ལ་ཆག་པ་འཇིབ་ལྟར་འཇམ། ནང་ནས་དངུལ་དཀར་མེ་ལོང་འདྲ། ད་འདི་ཚོ་འདི་གོ་བ་བརྒྱབ་ནས་མ་གཏོགས་ཀྱི་ཚིག་གི་དག་ཆ་གི་ཐོག་ནས་བྲིས་མ་འདི་ཚོ་ང་ཚོ་ཡོངས་གྲགས་ཀྱི་རྒྱུགས་ཆེ་བའི་དག་ཆ་དེ་འདྲ་རེད་མི་འདུག་བ། ཁག་པོ་འདྲ་བ་ཅིག་རེད་ཤག་ཡིན་ན་ཡང་ད་ང་ཚོས་གོ་བ་བརྒྱབ་ནས་བལྟས་པ་ཡིན་ན། ཁྲབ་རྙིང་པ་དེ་ཚོ་གི་ཕྱི་ངོས་དེ་ཧ་ཅང་གི་འཇམ་པོ། འཁྱག་པ་ཡོད་རེད་བ། དགུན་ཁ་འཁྱག་པ་རྒྱག་ཡོད་རེད་བ་ཁྱོད་ལ། འཁྱག་པ་དེ་ཡང་ཉི་མ་དང་དྲོད་ཀྱིས་ཞུ་ཡོང་གི་ཡོད་པ་ཡིན་ན། ཨ་ནི་ལྷག་པར་དུ་འཇམ་རུ་འགྲོ་གི་རེད་བ། འོ་དེ་གི་བཟོ་འདྲ་བོ་ཅིག་ཕྱི་གི་ངོས་དེ་འཇམ་པོ་ཡོད་རེད་ཟེར། གཅིག་བྱས་ན་ཁོ་ཡི་ཞེ་དྲག་གི་རྙིང་པ་ཡིན་ཚུལ་ཟེར་ཡིན་ནི་མ་འཇམ་པོ་ཆགས་ཡིན་སྲིད་པ་རེད་བ། ནང་ནས་དངུལ་དཀར་མེ་ལོང་འདྲ། ནང་ངོས་དེ་དཔེ་དཀར་པོ་དང་འཇམ་པོ་དེ་འདྲ་ཡོད་རེད། ད་མེ་ལོང་ཟེར་ཡོང་དུས་ཡང་ངོས་འཇམ་པོ་ཡོད་པ་ཅིག་གོ་གི་འདུག་བ། ཨ་ནི་ལྕགས་ལས་དངུལ་བསྲེས་བཞག་ཡོད་རེད། ཞང་པོ་དེ་ཚོ་གི་ད་དངུལ་སྤྲད་རེ་བཏང་བ་ཡིན་ན་ཏོག་ཙམ་མཉེན་ཤ་འདྲ་སྡོད་གི་མེད་འགྲོ། ཕྱི་ལ་སེན་འབྱར་དང་ཞང་པོ་འཇང་གི་སྨྱོན་པ་དང་ཞང་པོའི་འགྲམ་གཉིས་ཁྱོན་ནས་སྤང་མདོག་ཞལ་ལྕེ་པགས་རྒྱུ་མཁྲེགས། ད་ཚང་མ་འགྲེལ་བཤད་རྒྱབ་དུས་ནས་ཞེ་པོ་འགོར་ཡ་རེད་ཤག་ཁྲབ་གསར་མའི་གི་ཁྱད་ཆོས་ག་ཡོད་རེད་ཟེར་ན། ཞང་མགོ་སྐྱོམ་ཞིང་མི་མཛེས་ཟེར་འདུག་བ། ཞང་མགོ་ཟེར་ན་ཁྲབ་ཀྱི་ཞང་པོ་ཡོད་རེད་བ། གླིང་སྒྲུང་ནང་ཡོད་བ། བྲིས་ཡོང་དུས་ནི་ཞང་པོ་ཁྲ་ཐ་རེ་གཏོར་འདི་ཟེར་དེ་འདྲ། ཞང་པོ་གི་མགོ་དེ་ཚོ་ཏོག་ཙམ་སྐྱོམ་ཟེར་དུས་ཚོ་ཕ་ཧོ་འདྲ་བོ། ཕར་བལྟས་ན་མཛེས་པོ་ཞེ་དྲག་ཡོད་མ་རེད་ཟེར། ད་འདི་ཁྲབ་རྙིང་མ་གི་ཞང་པོ་དེ་ཚོ་དེ་མགོ་སྙོམས་པ་ཡོད་རེད་ཟེར་འདུག་བ། འདི་ཏོག་ཙམ་ཁོ་ཚོ་ཕ་ཧོ་འདྲ་བོ་བྱེད། འོ་དེ་འདྲ་ཡོད་རེད་ཟེར། སེན་རིས་ཟངས་ཀྱི་ཁྲ་བར་བྲིས། སེན་རིས་ཟེར་དུས་ཁྲབ་ཀྱི་ཞང་པོ་ལ་རི་མོ་བྲིས་ཡོད་རེད་བ། མང་ཆེ་བ་དེ་སེན་མོ་གི་དབྱིབས་འདྲ་བོ་ཅིག་བྲིས་མེད་འགྲོ་བསམ་གྱི་འདུག་ངས་དེ་འདྲ་འདྲ་བོ་མཐོང་མྱོང་། བྱས་ཙང་འདི་སེན་རིས་སེན་རིས་ལབ་བསྡད་འདུག་ཨ་ནི་ཟངས་ཀྱི་རི་མོ་དེ་ཕ་ཧོ་དེ་འདྲ་བྲིས་ཀྱི་ཡོད་རེད། ཁྲབ་གསར་མ་དེ་ཚོ་ལ། མིག་ནི་དོག་ཅིང་ནང་བཙོག་ཁྲབ་ཀྱི་ཞང་པོ་ལ་ཨི་ཁུང་ཡོད་རེད་བ། ཕར་གཅིག་ནས་གཅིག་ལ་ཕར་སྒར་ནས་འཛེག་དགོས་རེད་བ། འཛེག་ཟེར་ན་མི་འདུག་བཙེམ་ཟེར་དགོས་ན་ག་འདྲ་ཟེར་དགོས་ན། གླིང་སྒྲུང་ནང་ཡིན་ན་ཁྲབ་ཟེར་མི་རྒྱུན་ཐག་བསྡམས། ཁྲབ་འབུ་མེད་ཀྱི་རྒྱུན་ཐག་བསྡམས་ཟེར། ཨི་ཁུང་དེ་ནས་ཐག་པ་གིས་ཕར་ཤིང་པ་འདྲ་བོ་དང་གོས་དེ་ལོ་ལ་ཕར་བསྡམས་ཀྱི་ཡོད་རེད་བ། དེ་བསྡམས་ས་ལ་ཨི་ཁུང་མང་པོ་ཞེ་དྲག་ཡོད་རེད། ཨི་ཁུང་དེ་ཆུང་ཆུང་འདྲ་བོ་དང་ཨ་ནི་ཁྲབ་ཀྱི་ནང་ངོས་དེ་རྩུབ་པོ་ཡོད་རེད་ཟེར་འདུག་བ། ཁྲབ་རྙིང་མ་དེ་ཚོ་འཇམ་པོ་ཡོད་རེད་ལབ་འདུག་བ། ཨ་ནི་སོ་རྣོ་བ། སྐྱ་མདོག་སྔོ་ནག་ཞ་ཉེ་འདྲ། དེ་འདྲའི་གི་ད་ཁྱད་ཆོས་མང་པོ་མ་འདུག་ཚང་མ་དེ་ཞུ་མི་དགོས་པ་བྱེད། ད་ཁྲབ་དེ་ཚོ་ག་དུས་བྱུང་བ་རེད་ཟེར་ཡོང་དུས། ས་བཅད་གཉིས་པ་དེ་རེད་སོང་ང་། ཁྲབ་རྙིང་མ་དེ་ཚོ་དེ་ཨ་ནི་བོད་བཙན་པོའི་ཡར་སྔོན་དང་བོད་བཙན་པོའི་དུས། གང་ལྟར་གླང་དར་མ་གི་ཡན་ཆད་ལས་བྱུང་བའི་ཁྲབ་དེ་ཚོ་དེ་ལ་ངས་ཁྲབ་རྙིང་མ་ལབ་ཀྱི་ཡོད་ཟེར་དེ་རེད་ཤག་ འོད་སྲུང་གི་རྗེས་ནས་གླང་དར་མ་གི་སྲས་གནམ་ལྡེ་འོད་སྲུང་ནས་ནི་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱི་བར་གྱི་བོད་པས་བཟོས་བཞག་པའི་ཁྲབ་དེ་ཚོ་ལ་ནི་ག་རེ་ཟེར་དགོས་རེད། ད་ཁྲབ་བར་པ་ཟེར་གི་མ་རེད། ཁྲབ་དེ་ལ་གསར་རྙིང་བར་གསུམ་རེ་ཅིག་ཤེས་ཀྱི་འདུག་བ། འོ་དེ་སྤ་རོ་གི་ཁྲབ་དེ་གཅིག་རེད། དེ་ནས་རྟ་ཡི་སི་ཏུ་བྱང་ཆུབ་རྒྱལ་མཚན་ནས་བཟུང་སྟེ། ད་ལྟའི་བར་གྱི་ད་བོད་པས་བཟོས་བཞག་པའི་ཁྲབ་ག་ཚད་ཅིག་ཡོད་པ་དེ་ལ་ནི་ཁྲབ་གསར་མ་ཟེར་ནས། ཁྲབ་གསར་རྙིང་གི་དབྱེ་བ་དེ་ཏོག་ཙམ་ཕྱེ་དགོས་ཀྱི་རེད་ཟེར་ནས། ཁོ་རང་གིས་ཁྲབ་གསར་རྙིང་གི་ཁྱད་པར་ཕྱེ་སྟངས་འདྲ་བོ་དེ་དེ་རེད་ཤག་དེ་ནས་ས་བཅད་གསུམ་པ་དེ་ཁྲབ་ཀྱི་བྱང་བུ་ལ་རིགས་གཙོ་བོ་འདྲ་བོ་ཅིག་གི་བདུན་ཡོད་ཀྱི་རེད། བདུན་ཡོད་རེད། བདུན་དེ་ག་རེད་ཟེར་ན་རྒྱ་གཞི། དམར་ཡོལ། འབར། གཡའ་མ། ཤ་ཆེན། ལི་ལྡིང་། མེ་རུ་ཟེར་ཅིག་གི་བཞི་ཡོད་རེད། ག་རེ་ཟེར་བདུན་ཡོད་རེད། ད་བདུན་པོ་རེ་རེ་ལ་ཡང་ནི་ནང་གསེས་ཀྱི་མང་པོ་ཡོད་རེད། དཔེར་ན་རྒྱ་གཞི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ད་རིགས་མང་པོ་འདུག་དེ་ཚོ་ཞུ་མི་དགོས་པ་བྱས་ནས་རྒྱ་གཞི་ཟེར་ཡ་དེ་གི་མཚན་ཉིད་ཟེར་ན་མི་འདུག་མཚན་གཞི་ཟེར་ན་མི་འདུག་ག་འདྲའི་འདྲ་བོ་ཅིག་ཡོད་རེད་ཟེར་ན། བྱང་མགོ་ཟླུམ་ཞིང་ཐུང་བ། ཁྲབ་ཀྱི་བྱང་བུ་གི་མགོ་དེ་ཟླུམ་པོ་ཡིན་པ། ཨ་ནི་སྤྱིར་བཏང་གི་བྱང་བུ་དེ་ཐུང་ཐུང་ཡིན་པ། བྱང་བུ་གི་ངོས་ཀྱི་སེན་མོའི་རི་མོ་དེ་སེན་རིས་དེ་ཧ་ཅང་གི་ཕྲ་བོ་ཡིན་པ། བྱང་བུ་དེ་ཚོ་གི་དཀྱིལ་ལ་མཐུག་ཙམ་ཡིན་པ་གང་ཞིག་ལ་མཐའ་དེ་ཚོ་ཧ་ཅང་གི་སྲབ་སྲབ་ཡིན་པ། ཨ་ནི་ལྕགས་ཀྱི་རྒྱུ་དེ་མཉེན་པོ་མ་ཡིན་པ་མཁྲེགས་པོ་ཡིན་པ། འདུག་སེ་ཡོད་རེད་ཟེར་རྒྱ་གཞི་ཟེར་ཏེ། དེ་ནས་དམར་ཡོལ་ཟེར་ཏེ་བྱང་བུ་གི་མགོ་དེ་ཡང་ཏོག་ཙམ་སྒོར་སྒོར་ཡིན་པ། སེན་མོའི་རི་མོ་དེ་ཕྲ་བོ་ཡིན་པ་གང་ཞིག་ལ་ཡང་མཐོ་པོ་འདྲ་བོ་འབུར་དོད་འདྲ་བོ་ཡོད་བསྡད་པ། ལྕགས་ཀྱི་མདོག་ཁྲབ་ཁོ་རང་གི་མདོག་དེ་ག་འདྲ་ཡོད་ཟེར་ན་དམར་མདངས་ཆགས་བསྡད་པ། འདུག་སེ་ཡོད་རེད། འབར་ཟེར་ཡ་དེ་གི་བྱང་བུ་གི་མགོ་དེ་ཚོ་བ་ཡང་རིང་པོ། ད་མགོ་དང་རྒྱབ་བར་གྱི་རིང་པོ་ཡིན་རྒྱུ་རེད་བ། ཨ་ནི་ཞེང་ཁ་ཆེན་པོ་ཡོད་བསྡད་པ། སེན་རིས་དེ་ཚོ་ཡང་སྦོམ་པོ་ཆེན་པོ་ཡོད་བསྡད་པ། སེན་རིས་དེ་ཚོ་ཕར་བྱང་བུ་གི་ངོས་སུ་ཨི་ཁུང་ཡོད་ལ་ཡིན་པ་ཨི་ཁུང་ལ་ཕར་ཐུག་བསྡད་པ། དེ་ཐུག་ལ་ཉེ་བ་དེ་འདྲ། འོ་ཆེན་པོ་འདྲ་བོ་བཙུན་པོ་འདྲ་བོ་ཅིག་ཡོད་སྐད་ཆ་བཤད་འདུག་བ། དེ་ནས་གཡའ་མ་ཟེར་ཡ་དེ་ག་ཡོད་རེད་ཟེར་ན་བྱང་མགོ་རིང་ཞིང་སྟོད་སྒོར། ཁྲབ་བྱང་བུ་གི་མགོ་དེ་ཡར་རིང་པོ་འདྲ་བོ་བྱས་ནས། ཨ་ནི་བྱང་བུ་དེ་ལ་སྟོད་སྨད་ཡོད་རེད་བ། སྤྱིར་བཏང་གི་སྟོད་དེ་སྦོམ་པ་དང་སྨད་དེ་ཕྲ་བ་རེད། ཁོ་ཞབས་སྒྲོ་གི་དབྱིབས་འདྲ་བོ་ཅིག་འདུག་བ། ཕལ་ཆེ་བ་དེ་ལ། ད་དེ་གི་སྟོད་དེ་སྦོམ་པའི་ནང་ལོགས་ནས་ཀྱི་སྟོད་དེ་རྦད་སྒོར་སྒོར་བཟོ་འདྲ་དེ་འདྲ་ཡིན་མཁན་ཅིག་ཟེར་བ། སེན་རིས་དམར་པོ། དམར་པོ་ཟེར་ཡོང་དུས་ད་ཅིག་ཆུང་ཆུང་འདྲ་བོ་ཅིག་མེད་འགྲོ། ལྕགས་ཀྱི་མདོག་དེ་དཀར་ཞིང་འོད་ཆགས་པ་ཟེར། ཁྲབ་ཀྱི་སྐོར་ད་བཟོ་ལྟ་དེ་ཆགས་བསྡད་ཡོད་རེད་བ། ཤ་ཆེན་ཟེར་ཡ་དེ་བྱང་མགོ་སྒོར་ཞིང་ཐུང་། སེན་རིས་མཐོ། བྱང་ཤ་སྲབ་ཅིང་བྱང་བུ་སྦོམ། ཞེང་ཆེ་དཀྱུས་སྒོར། ཞེང་ཆེ་དཀྱུས་རིང་ལ་སྒོར། ད་ཧ་མ་གོ་ཡ་སྐད་མི་འདུག་ཨ། གང་འདུག་འགྲེལ་བཤད་རྒྱབ་ཚར་དེ་ད་ཕལ་ཆེར་འདྲ་བོ་འདྲ་བོ་རེད་མར་སླེབས་ཡོང་གི་འདུག་ཨ། ཨ་ནི་ལི་ལྡིང་ཟེར་ཡ་དེ་ག་རེ་ཡོད་ཟེར་ན་རྨོག་གི་ཁ་བྱང་རིང་ནས་ཆད། བྱང་མགོ་གྲུ་བཞི། ཟུར་ཟླུམ་སེན་རིས་འཕྲེད་ལ་བཏབ་པ་ཟེར། མེ་རུ་ཟེར་དེ་བྱང་བུ་བརླིང་ཞིང་མཛེས་པ་རྒྱབ་ལ་ཤུ་ཤ་ཆགས་པ་ཟེར། འོ་དེ་ད་རྩ་བའི་གི་ཁྲབ་ཀྱི་བྱང་བུ་གི་རིགས་འདྲ་བ་དེ་དེ་བདུན་གྱི་ནང་ལོགས་ལ་ཆེ་ཐང་ནས་བཤད་ན་འདུས་ཀྱི་རེད་ཟེར། ད་རིགས་དང་པོ་རྒྱ་གཞི་ལ་ནང་ཚན་མང་པོ་ཡོད་རེད་ཟེར། ད་ནང་ཚན་རེ་རེ་གི་ཁྱད་ཆོས་དེ་ཚོ་མི་དགོས་པ་ཅིག་ངས་མིང་དེ་མར་འདོན་གྱི་ན། རྒྱ་གཞི་ལ་ནང་ཚན་དགུ་ཡོད་རེད། དགུ་དེ་གི་མིང་ག་རེ་ཟེར་ན་རྒྱ་གཞི་ཆེན་པོ་འབྲིང་པོ་ཆུང་བ། སེ་མོ་མགོ་རྩེ་མིག་གདན་བྱང་འོག་རྒྱུན་ལབ་གི་མེད་འགྲོ། རྒྱ་མོ་འོག་རྒྱུན། ཟུར་རྒྱན་མ་རྒྱ་མོ་མིག་བཞི། ཟེར་ཅིག་དགུ་ཡོད་རེད། རྒྱ་གཞི་ཁོ་རང་ནང་ཚན་མ་འདྲ་བ། དམར་ཡོལ་ཟེར་དེ་ལ་ད་ནང་ཚན་20་ཐམ་པ་ཡོད་རེད། འཁྲབ་ཀྱི་རྣམ་ཤེས་ཁ་ཤས་ནང་ལོགས་ལ་དམར་གཡོ་དེ་ཞེ་པོ་ཐོན་གྱི་འདུག་གཞན་དག་དེ་གས་དེ་ཞེ་པོ་ཐོན་གྱི་མི་འདུག་འདི་དམར་གཡོ་གི་ནང་ཚན་24ཡོད་རེད། འཁྲབ་ཀྱི་རྣམ་ཤེས་ཁ་ཤས་ནང་དམར་གཡོ་ཁོ་རང་ལ་ཕར་50 60དེ་འདྲ་གི་དབྱེ་བ་ཕྱེ་ནས། བོད་ཀྱི་འཁྲབ་ཀྱི་གཙོ་བོ་དེ་དམར་གཡོ་ཡིན་ས་རེད་བསམ་ས་དེ་འདྲ་ཡོད་རེད། འདི་ནི་དམར་གཡོ་ལ་ནང་ཚན་20། དམར་གཡོ་ངོ་འདྲ། དམར་གཡོ་རྐང་ཐང་། དམར་གཡོ་མཆོག་དཀར་རྩེ། དམར་གཡོ་དྲག་མཆོད། དམར་གཡོ་ཚོགས་ཆེན། སེང་རྒྱབ། སེང་རས། ད་འདི་ཚོ་ཚང་མ་དམར་གཡོ་རྒྱག་དགོས་རེད། ད་དམར་གཡོ་སེང་རྒྱབ། དམར་གཡོ་སེང་རས། དམར་གཡོ་ཟེ་ཤིང་ཆེ་བ། དམར་གཡོ་ཟེ་ཤིང་ཆུང་བ། དམར་གཡོ་ཉ་འདྲ། དམར་གཡོ་ཤ་རྐང་། དམར་གཡོ་སྒེར་རྐང་། དམར་གཡོ་འབའ་ཡེར། དམར་གཡོ་འབུ་མེར། དམར་གཡོ་དམར་འབར་འདྲེས་མ། དམར་གཡོ་རྒྱ་མོ་མིག་བཞི། རྒྱ་མོ་མིག་བཞི་ཟེར་ཏེ་དམར་གཡོ་རྒྱ་མོ་མིག་བཞི་འདུག་རྒྱ་བཞི་ལ་ཡང་རྒྱ་མོ་མིག་བཞི་འདུག་ཨ། ད་འདི་ཚོ་གི་ཁྱད་ཆོས་དང་ཡང་ཁོ་རང་བཟོ་ལྟ་འདྲ་དེ་ནས་མར་འགྲེལ་བཤད་འདུག་འོ་དེ་འདྲ་མི་དགོས་པ་བྱས། ད་ཐ་སྙད་འདི་ཚོ་མང་ཆེ་བ་ཅིག་གནའ་སྔ་མོ་གི་བརྡ་རྙིང་གི་ཐ་སྙད་དེ་འདྲ་ཡིན་དུས། ད་འདི་ཚོ་གོ་དོན་འདི་ང་ཚོས་ཆ་ཚང་བཙལ་ནས་འགྲེལ་བཤད་རྒྱག་ཡག་དེ་ནི་མཐོང་ཡ་མི་འདུག་ང་འདྲ་བྱས་ནས་འདི་ཚོ་ཐ་སྙད་མང་པོ་ཅིག་གོ་དོན་རག་གི་མི་འདུག་ད་ཁ་ཤས་དེ་འདོད་རྒྱུ་འདྲ་བོ་ཡིན་སྲིད་པ་རེད་དེ། མང་པོ་ཅིག་ཏན་ཏན་སྒྲ་བཤད་ཡོད་རྒྱུ་རེད་བསམ་གི་འདུག་ཨ་ནི་འབར་གྱི་ནང་ཚན་13ཡོད་རེད། འབར་དངོས། འབར་ཕྲེང། མཚུར་དཀར། མཚུར་ནག་བར་སྣ། སེང་མགོ། དྲག་མཆོད། སེང་རས། རྟ་སོ། ཁྱི་སོ། ཡ་རྩེ། སྲེ་མོང་སྐེ། འབར་དམར་ཟེར་དེ་འདྲ། རྟ་སོ་ཁྱི་སོ་ཟེར་ན་ཁྱིམ་ཚང་འདུག་བ། ད་དེ་མིང་འདོགས་འདྲ་ཡིན་རྒྱུ་རེད་ག་འབར་གྱི་ནང་ཚན་ལ་རྟ་སོ་ཁྱི་སོ་ཟེར། ད་གཙོ་བོ་བྱང་བུ་གི་བཟོ་ལྟ་དང་དབྱིབས་ཀྱི་ཆ་ནས་མིང་བཏགས་ཡོད་རྒྱུ་རེད་བསམ་གི་འདུག་དེ་ནས་གཡའ་མའི་ནང་ཚན་བདུན། གཡའ་ཆེན། གཡའ་ཕྲན། དངུལ་སྒོར། མཚོ་དཀར། མཚོ་ནག་དེང་ཆེན། འབོ་ལོ། འབོ་ལོ་ཟེར་དེ་ཐང་ཤིང་ཟེར་ཆོས་ར་ཕ་རྒྱལ་དེ་མིང་ཡིན་གྱི་རེད་བསམ། ང་ཚོ་ལུང་པ་ནི་འབོ་ལོ་ལབ་ཀྱི་རེད་བ། འཁྲབ་ཀྱི་བྱང་བུ་ཁ་ཤས་འབོ་ལོ་གི་བཟོ་ལྟ་འདྲ་བ་དེ་འདྲ་ཡོད་སྲིད་པ་རེད་བ། ནི་ལས་རུ་ནང་ཚན་གསུམ། སྨད་རུ། སྨད་རུ་ནང་ཚན་ལ་གསུམ། སྨད་རུ་ཆེ་བ། སྨད་རུ་ཆུང་བ། སྨད་རུ་དབྱར་མེ། ཨ་ནི་ཤ་ཆེན་ལ་ནང་ཚན་གསུམ། ཤ་ཆེན། ཤ་ཕྲན། ཤ་ཕྲན་གོ་ཅུག་ལི་ལྡིང་ཟེར་དེ་ལ་གསུམ། ཆེ་བ། ཆུང་བ། དམར་གཡོ་ལི་ལྡིང་ཟེར་ཅིག་ད་ཆེ་བ་ཆུང་བ་ཟེར་དེ་ལི་ལྡིང་ཆེ་བ་ལི་ལྡིང་ཆུང་བ་ཟེར་རྒྱག་དགོས་རེད་བ། འོ་དོ་སི་བྱས། དེ་ནས་ཤོར་གྱི་དབྱེ་བ་ལས་ཤོར་ཆེ། ཤོར་རོ། ཤོར་ཆུང་གསུམ་ཟེར་འདྲ་བོ། འོ་དོ་སི་བྱས་ནས་ཁྱོན་བསྡོམས་པས་འཁྲབ་ཀྱི་དབྱེ་བ་ཟེར་མི་འདུག་འདིའི་ནང་ལོགས་ལ་58། འཁྲབ་ཀྱི་རིགས་མ་འདྲ་བ་58བྱས་ནས། ཨ་ནི་དེ་རེ་རེ་གི་མིང་དང་དེ་གི་ཁྱད་ཆོས་འདྲ་བོ་ག་རེ་ཡོད་མེད་དེ་ཚོ་ཚང་མ་འདི་མ་འགྲེལ་བཤད་ཞིབ་ཕྲ་འདྲ་བོ་ཅིག་རྒྱབ་ཀྱི་འདུག་ད་དེ་ཚོ་མར་སྐྱོར་བསྡད་པ་ཡིན་ན་ང་ཚོ་ནང་དོན་དང་དེ་འདྲའི་ཡག་པོ་ཅིག་གོ་བརྡ་མ་འཕྲོད་དུས། གནམ་ལྕགས་མའི་གཟུངས་རིང་སྐྱོར་བསྡད་པའི་བཟོ་འདྲ། སྒྲོམ་སྒྲོམ་སྒྲོམ། ཤོ་ད་ཤོ་ད་མི་ཤོ་ད་མི་ཤོ་ད་ཟེར་གྱི་ཡོད་རེད་བ། ཕལ་ཆེར་བྲོ་བ་ཟེར་གྱི་ཡོང་ས་མ་རེད་བསམ་གྱི་འདུག་འཁྲབ་ལས་དབྱེ་བ་འདྲ་བོ་གཙོ་བོ་དེ་ང་རང་གི་ཕར་བལྟས་ཡིན་ན་གསུམ་འདྲ་བོ་ཅིག་མིན་འགྲོ་བསམ་གྱི་འདུག་གཅིག་ད་ད་ལྟ་འཁྲབ་ཀྱི་བྱང་བུ་མང་པོ་ཡར་བཙལ་ནས་ཤག་གི་སྒྲོ་ནང་བཞིན་གཅིག་གི་ཐོག་ལ་གཅིག་བྱས་ནས། དེ་གཙོ་བོ་འདྲ་བོ་དང་མང་བོ་འདྲ་བོ་གཅིག་ད་སྔོན་མ་ཁོ་དེ་ཁེལ་ལག་རྩལ་ཟེར་གི་མ་རེད། དེ་དར་ཁྱབ་ཆེན་པོ་ཡོད་ཡིན་རྒྱུ་རེད་བ། དེ་ཁྱེད་ན་དེ་བཟོ་བ་བསྡད་ཡོད་ཡིན་འགྲོ། རྡོ་སི་བྱས། དེ་ནས་གཅིག་དེ་ད་ལྟ་ང་ཚོ་བ་ལིན་ལྷག་གི་ཡོད་བ། སྟོད་ཐུང་དང་དེ་འདྲས། ལྷས་མ་ལྷག་ནས་འོ་དེ་ནང་བཞིན་བྱས་ནས་ཡང་ལྕགས་སྐུད་ཚོ་ལྷས་ཀྱི་ཐོག་ལྷས་ཟེར་ན་ད་ལྕགས་སྐུད་པ་གཅིག་གི་རང་ལྷག་ཤོར་མི་གང་ཤེས། དེ་གང་ལྟར་ཡང་ན་ལྕགས་ཀྱི་ཨ་ལོང་མང་པོ་གཅིག་ལ་གཅིག་སྦས་ནས་ཕར་འདུག་སེ་བྱས་ནས་གཅིག་བཟོ་གི་འདུག་བ། དེ་ཡང་ག་ས་ག་ལ་ཡོད་བསྡད་པ། ལྷག་པར་བོད་དང་གྲུ་གུ་དང་འདི་ཚོ་ལ་དཔེ་དེ་འདྲ་མང་པོ་ཡོད་བསྡད་པ་ཅིག་རེད་ཤག་དེ་ནས་གཉིས་པ་བཅས་དེ་དེ་རེད་འདུག་བ། ལྕགས་ལ་བའི་ལི་བའི་གི་བཟོ་ཡ། ད་བྱང་བུ་དེ་ཚོ་ཡིན་ན་འཁྲབ། བྱང་བུ་ཡོད་བསྡད་མཁན་དེ་ཚོ་འདྲ་བོ་བྱས་ན། བྱང་བུ་ཟེར་དུས་ཕལ་ཆེར་ད་རིང་བ་ལ་མཐོ་གོང་རྫོགས་གོང་ཚ། ཡོད་ན། ང་ཚོ་ཕ་ཡུལ་ལ་བྱང་བུ་དེ་འདྲ་མང་པོ་ཡོད་རེད། མི་དེ་ཚོ་གིས་སྐེད་པ་ལ་བཏགས་ནས་འགྲོ་གི་རེད་བ། ཁ་ཤོབ་དང་དེ་ནས་སྨད་ཆ་དང་དེ་འདྲ་མང་པོ་བཏགས་ཡོད་རེད་བ། ད་ཕྱོགས་གཅིག་ནས་རྒྱན་ཆ་ཡིན་པ། ཕྱོགས་གཅིག་ནས་ཁོ་དེ་ནི་ཅ་ལག་འདྲ་བོ་ཡོ་ཆས་འདྲ་བོ་ད་སོ་སོ་དགོས་ཡ་དེ་ཚོ་དེ་ནས་བླུགས་ཡོད་རེད་བ། བྱང་བུ་དེ་ཚོ་ཆ་ལ་བཏགས་འགྲོ་བསྡད་ཀྱི་རེད། དེ་ག་རེ་ཕན་ཐོགས་ཀྱི་རེད་ཟེར་ན། ད་ཚེམ་པ་རྒྱག་པའི་སྐབས་སུ་ཁབ་འཕར་པོ་ཡིན། སྐུད་པ་སྦོམ་པོ་ཡིན་ན། ཨ་ནི་ཁབ་ཤུལ་ལ་སྐུད་པ་ཚུར་མ་ཡོང་བ་བྱས་ནས་ཕར་ཐོགས་བསྡད་ཡ་ཅིག་ཡོད་རེད་བ། འགག་བསྡད་ཡ་ཅིག་ཁབ་ཚུར་འཐེན་པ་ཡིན་ན་ཁབ་དེ་འཕར་བ་བྱས་ཏེ་ལག་པ་དེ་ཤ་རེད་དེ་ཡོད་རེད། ལག་པ་བཙལ་ཏེ་ལྕགས་སྐམ་པ་ནང་བཞིན་ཡོད་མ་རེད། དེ་བྱས་ཏེ་ཁོ་ག་ཚད་མར་ཤུགས་རྒྱབ་པ་ཡིན་ན་ཡང་ཁབ་དེ་ཕར་ཚུར་འཐེན་མི་ཐུབ་པ་ནས་གཡེག་བསྡད་ཡ་ཅིག་ལས་ཀ་ཤོར་བསྡད་ཡ་ཅིག་ཡོད་རེད་བ། སྐབས་དེ་དུས་ནི་ཁྲབ་ཀྱི་བྱང་བུ་དེ་ཚུར་འཁྱེར་ཡོང་ནས། ཁབ་དེ་བྱང་བུ་གི་མིག་གི་ནང་ལོགས་ལ་ཕར་བརྒྱུས་ནས། ཏོག་ཙམ་མར་འགེངས་ནས། ད་འགེངས་ཟེར་དེ་བྱས་ན་མ་ཁ་ཤས་གོ་གི་ཡོད་མེད་གང་ཤེས། ད་ཕ་ཡུལ་སྐད་ནས་མ་སྦྱར་ན་དེ་ཚོ་ཐ་སྙད་དེ་ཚོ་དེ་གཞན་དག་དེ་ཏག་ཏག་རག་གི་མི་འདུག་ཡ། ཏོག་ཙམ་མར་འགེངས་ནས། ཨ་ནི་ཚུར་འཐེན་ཡ་ཡིན་ན། ད་རྐང་པ་གི་རྩེ་ནས་ཚུར་འཐེན་ཡ་དང་གཅིག་པ་རེད། རྐང་པ་གཅིག་ཁུར་འགྲོ་དང་དགོས་ན་ལྗིད་ཁོག་ཚ་བ་དང་དཔེ་དེ་ཡོད་རེད་བ། འོ་འདུག་སེ་བྱས་ནས་ད་ཁྲབ་ཀྱི་བྱང་བུ་དེ་བེད་སྤྱོད་འདུག་སེ་བཏང་གི་རེད། ཨ་ནི་ཁ་ཤས་ཀྱིས་སྤུ་གུ་ཆུང་ཆུང་དེ་འདྲ་གི་སྐེ་དེ་དུག་ལོག་དེ་འདྲ་ལ་བཏགས་ནས་ཡང་ཅིག་འདྲེ་འཁོར་ཡ་ལ་སོགས་པ་དང་དེ་འདྲའི་གི་འགྲེལ་བཤད་ཡང་རྒྱག་གི་རེད། དེ་ལྟར་ཁྲབ་ཀྱི་བྱང་བུ་དེ་མང་པོ་མཐོང་ཡ་ཡོད་རེད་ལ། ད་སྲུང་མ་ཁང་དེ་ཚོ་ནང་ལོགས་སོང་བ་ཡིན་ན་བོད་ཀྱི་ཁྲབ་དང་རྨོག་དང་མང་པོ་མཐོང་ཡ་འདུག་ད་ཁྲབ་གཞན་པ་ཅིག་ག་རེ་ཡོད་ཟེར་ན། ནི་ལྕགས་ཆེན་པོ་འདི་འདྲ་གི་ཕལ་ཆེར་ག་རེ་ཟེར་དགོས། ད་བྲང་ཁོག་འདྲ་བོ་བྱས་ན་བྲང་ཁོག་ཆ་ཚང་ཁེབས་བསྡད་མཁན་གྱི་ལྕགས་ལེབ་ལེབ་དེ་འདྲ། ཨ་ནི་དཔུང་པ་ནང་ནས་ཡིན་ན་དཔུང་པ་གི་གང་ནས་བྱས་པ་གྲུ་མོ་གི་བར་དུ་མར་ལྕགས་ལེབ་ལེབ་ཅིག་གིས་ཁེབས་བསྡད་ཡ་དེ་འདྲ། ལྕགས་ལེབ་ལེབ་ཆེན་པོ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 ་དེ་འདྲ། ཕ་ཡུལ་གྱི་ཕྱིང་པ་དང་སྣམ་བུ་དེ་འདྲ་ལ་ཕར་བཙེམས་ནས་ཁྲབ་བཟོས་ཡོད་པ་དེ་འདྲའི་ཅིག་འདུག་བ། དེ་ཡང་ཁོ་མ་འདྲ་བ་གཅིག་རེད་ཤག་དེ་ནས་ཀོ་བ་གི་ཁྲབ་དང་སྨྱུག་མ་གི་ཁྲབ། སྨྱུག་མ་གི་ཁྲབ་དེ་འདྲའི་བཟོ་གི་འདུག་བ། སྨྱུག་མ་དང་ཤིང་མཁྲེགས་པོ་དེ་འདྲ་གི་ཡང་མར་གྲ་སྒྲིག་བྱས་ནས་བཟོ་དུས། ད་ལྕགས་ནང་བཞིན་ད་གང་ཤེས་ཏེ་སྤྱིར་བཏང་གི་གྲི་འདྲ་བོ་ཡིན་ན་ཁོ་ཤིང་སྐམ་པོ་དང་སྨྱུག་མ་སྐམ་པོ་དེ་འདྲ་ལེབ་ལེབ་ཡིན་ན་དེ་ལ་བརྒྱབ་དུས་ལས་སླ་བོ་བྱེད་ཐུབ་ཡོད་ས་མ་རེད། ང་ཚོ་དུག་ལོག་ཀྲབ་ཀྲབ་གོན་བསྡད་པ་དང་གང་ཡང་མ་གོན་པའི་ཐོག་ལ་གྲི་འཁྱེར་བ་ནང་བཞིན་དེ་བྱེད་ཐུབ་ཡོད་མ་རེད། ཁོ་ཤིང་ཡིན་ན་ཡང་སྨྱུག་དེ་ཚོ་མཁྲེགས་པོ་འདུག་བ། དགའ་རོགས་བཀག་ཡོད་ཟེར་བ། སྨྱུག་མ་གི་ཁྲབ་དེ་འདྲ་ཡང་འདུག་བ། དེ་ནས་ལྕགས་ཀྱི་ཁྲབ་དེ་ཚོ་ད་ང་ཚོ་བོད་པ་གི་ཁྲབ་བཟོ་ཡག་གི་ལག་རྩལ་དེ་ཞེ་དྲག་གི་མཐོན་པོ་རེད་ཤག་ཟེར་གི་ཡོད་རེད། ཐང་རྒྱལ་རབས་ཀྱི་ལོ་རྒྱུས་དེ་ཚོ་ནང་བལྟས་ཡ་ཡིན་ན་ད་ཁྲབ་ལ་བོད་པ་གི་ཁྲབ་ནང་བཞིན་ཕལ་ཆེར་མེད་པའི་བཟོ་ནས་དེ་འདྲ་བཤད་གི་འདུག་བ། མི་མ་གི་རྟ་ལ་ཡང་ཁྲབ་བསྐོན་ནས། མི་དང་རྟ་གི་མིག་གཉིས་མ་གཏོགས་མཐོང་ཡ་ཡོད་མ། ཚང་མ་ལྕགས་ཀྱི་ཁྲབ་ཀྱིས་མར་བཏུམས་ཡོད་ཡོད་རེད་ཟེར། དེ་ཡིན་དུས་ང་ཚོ་མདའ་དང་མདུང་སོགས་རྣོན་པོ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་འབིགས་ཐུབ་ཀྱི་མི་འདུག་ཟེར། བཅད་ཐུབ་ཀྱི་མི་འདུག་ཟེར། འདུག་སེ་བྲིས་འདུག་བ། ད་དེ་ལབ་དུས། བོད་ལ་ཁྲབ་ཀྱི་ཤེས་བྱ་ཕུན་སུམ་ཚོགས་པ་ཡོད་པ། ཁྲབ་ཀྱི་ལག་རྩལ་དེ་བྱང་ཆུབ་པ་ཡོད་པ་ཅིག་ཧ་གོ་ཐུབ་འདུག་བ། སྤྱིར་བཏང་ནས་ཁྲབ་ཀྱི་དབྱེ་བ་དང་། གཞུང་ལུགས་གཞུང་དང་ཁྱད་ཆོས་གོང་དུ་ཞུས་བསྡད་པ་དེ་ནང་བཞིན། ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་མང་པོ་ཐོན་ཡོང་བ་དེ་ག་རང་གིས། གནའ་སྔ་མོ་བོད་ལ་ཁྲབ་ཟེར་དེ་ག་ཚད་ཚད་ཅིག་བེད་སྤྱོད་བཏང་ཡོད་པ་ཧ་གོ་ཐུབ་ཡ་འདྲ་བ་ཅིག་རེད། འདི་འདྲའི་གི་ཁྲབ་ཀྱི་ཤེས་པ་གྲ་རྒྱས་པོ་འདི་འདྲའི་འཛམ་བུ་གླིང་འདི་ལ་རྒྱལ་ཁབ་དང་མི་རིགས་མང་པོ་ཡོད་པའི་ནང་ལོགས་ནས་ག་ཚད་ཚད་ཅིག་ལ་ཡོད་ན་བསམ། ང་དེ་ཤེས་འདོད་ཡོད་རེད་དེ། ཤེས་ཐུབ་པ་མི་འདུག་ ངས་ཚོད་དཔག་བྱས་པ་ཡིན་ན་100་ཐམ་པའི་གྲལ་མགོ་ལ་མ་སླེབས་ན་1000་ཐམ་པའི་གྲལ་གཞུག་ལ་མ་ལུས་པ་ཅིག་རེད་ཟེར་དེ་ཐག་བཅད་ཐུབ་ཡ་ཅིག་རྒྱ་རྒན་མང་པོ་ཅིག་ལ་འདི་འདྲའི་གི་འཁྲབ་དགོས་དབྱེ་བ་ཞིབ་ཅིང་ཕྲ་བ་དེ་འདྲ་ཁག་པོ་རེད་བསམ་གི་འདུག་འོ་དེ་ག་རང་གི་བོད་དང་འཁྲབ་ཀྱི་འབྲེལ་བ་དེ་གསལ་བཤད་བྱེད་ཐུབ་ཡོད་རེད། དངོས་པོ་ག་འདྲས་ཅིག་ཡིན་ན་ཡང་དེ་གི་རིགས་དང་དབྱེ་བ་དང་ཁྱད་ཆོས་དང་མིང་དང་ཐ་སྙད་ཕུན་སུམ་ཚོགས་པ་ཡོད་པ་དེ་ག་རང་གི་མི་རིགས་དེ་དེ་དང་དེ་གི་ཐོག་ལ་མཁས་པ་དང་དེ་གི་ཐོག་ལ་བྱང་ཆུབ་པ་དེ་དང་དེ་བེད་སྤྱོད་བྱེད་ཀྱི་ཡོད་པ། ཇི་ཙམ་གྱིས་མང་ཡོད་པ་དེ་ཙམ་གྱིས་བེད་སྤྱོད་མང་བྱེད་ཀྱི་ཡོད་པ་དེ་ཧ་གོ་ཐུབ་ཀྱི་འདུག་བ། རོང་པ་འདྲ་བོ་ཅིག་ཡིན་ན། འབྲོག་པའི་གི་ཟོག་ལུག་སེམས་ཅན་དེ་ཚོ་གི་ཁྱད་ཆོས་དང་དབྱེ་བ་དང་ལོ་རེ་རེ་བཞིན་གྱི་མིང་མ་འདྲ་བ་དང་། བྱེད་ལས་མ་འདྲ་བ་དང་། དེ་ཚོ་དེ་ཧ་གོ་གི་མ་རེད་བ། ཐ་སྙད་ཁོ་རང་། ག་རེ་ཟེར་ན་དེ་ལ་ཁོ་རྒྱུས་མངའ་སྐྱེ་ཡོད་མ་དེ་བེད་སྤྱོད་སྐྱེ་ཞེ་དྲག་བཏང་མྱོང་ཡོད་མ་རེད་བ་དེ་གི་རེད། འབྲོག་པ་དེ་ཚོ་ཡིན་ན་ད་དེ་ཚོ་ཚང་མ་དེ་ཧ་གོ་གི་ཡོད་རེད་བ། ཁོ་ཉིན་རེ་ཉིན་རེ་གི་འཚོ་བ་དེར་བརྟེན་ནས་གོ་ཡོང་བ་ཡིན་ཙང་དེ་གི་ཐ་སྙད་ཞིབ་ཕྲ་ཅིག་མེད་ཡིན་ན། རྟག་པར་གྱི་དེ་ལབ་ནས་གོ་བརྡ་འཕྲོད་ཡས་སྐད་ཡོད་མ་རེད་བ། དེ་ལྟར་དེ་གི་རང་བཞིན་གྱི་ཐ་སྙད་ཞིབ་ཕྲ་དེ་ཡོང་གི་ཡོད་རེད། དེ་ནང་བཞིན་ང་ཚོ་བོད་ལ་འཁྲབ་ཀྱི་ཐ་སྙད་ཞིབ་ཕྲ་རིགས་དང་དབྱེ་བ་ཁྱད་ཆོས་བྱེད་ལས་འབྱུང་ཁུངས་ཕན་ནུས་ག་དུས་བྱུང་མིན་ལ་སོགས་པ་དེ་འདྲའི་གི་ད་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་དེ་ངས་བལྟས་ཡ་ན་གཟི་བརྗིད་འདྲ་བ་ཅིག་རེད་བསམ་གི་འདུག་དེ་ནས་མི་རྟ་ཡོངས་རྫོགས་སྐྱག་འཁྲབ་ཀྱི་གཏོང་གི་འདུག་ཟེར་དེ་གི་ཡ་ཁྱད་ཆོས་གཅིག་ག་རེ་མངོན་དགོས་རེད་ཟེར་ན། འཁྲབ་ག་འདྲས་ཅིག་ཡིན་ན་ཡང་དཔེ་ཡང་པོ་བཟོ་ཤེས་ཀྱི་ཡོད་བ། ད་ཇི་ཙམ་གྱིས་ཡང་པོ་དང་དྲག་པོ་བཟོ་ཤེས་པ་དེ་ཙམ་གྱིས་ལག་རྩལ་དང་འབྲེལ་བ་ཡོད་རེད་བ། ད་དེང་སང་གྲི་རྣོ་བ་དེ་ཚོ་ཡིན་ན་བྷི་ལེཌ་ཟེར་དེ་ཚོ་ཡིན་ན་ག་ཚོད་དྲག་དྲག་བཟོ་གི་འདུག་དེ་ཚོ་གི་ད་རྦད་དེ་ཞོ་སྟོབས་ཐུབ་ཀྱི་ཡོད་རེད་བ། ང་ད་ནང་གི་ད་འཁྲབ་དེ་ཚོ་ཡིན་ན་ལྕགས་དེ་ཚོ་དེ་དྲག་དྲག་ཞེ་པོ་ཅིག་བཟོ་མ་ཐུབ་པ་ཡིན་ན་མགོ་ལྗིད་ཁོག་ཚ་བོ་ཞེ་པོ་ཆགས་ཀྱི་རེད་བ། ད་ལྟ་རོ་མན་དང་གྷི་རིག་གི་ལོ་རྒྱུས་དེ་ཚོ་ནང་བལྟས་ཡ་ཡིན་ན་དུས་སྐབས་མང་པོ་ཅིག་ལ་ཁོ་ཚོ་མགོ་ལ་རྨོག་ཅིག་གོན། ཨ་ནི་གཟུགས་པོ་ལ་འཁྲབ་ཟེར་ཡ་དེ་ད་ང་ཚོ་བོད་པ་གི་སྟོད་འགག་གི་བཟོ་འདྲ་ཅིག་འགག་རིང་གི་བཟོ་འདྲ་ཅིག་རྨོག་དེ་ཡང་གྲྭ་པ་གི་ཞྭ་སེར་ལུག་བཟོ་འདྲ་ཅིག་གོན་ནས་རྐང་པ་ལག་པ་དེ་ཚོ་ཕལ་ཆེར་དམར་ཧྲང་མ་བུད་པ་ཚོ་བྱས་ནས་འགྲོ་གི་འདུག་བ། ད་དེ་ལས་རྒྱུ་མཚན་འདྲ་བོ་ཟེར་ན་མི་འདུག་འགྲེལ་བཤད་འདྲ་བོ་གཉིས་ཙམ་ཅིག་རྒྱག་གི་ཡོད་རེད། གཅིག་ག་རེ་ཟེར་ན། གཟུགས་པོ་ཚང་མ་ལས་ཁེ་བ་གི་དེ་འདྲའི་གི་འཁྲབ་གོན་པ་ཡིན་ན་ཨ་ནི་ལྗིད་ཁོག་ཚ་དྲགས་ནས། འགྲོ་གི་ན་འགྲོ་ཐུབ་གི་མ་རེད་ཟེར། ཨ་ནི་འཛིང་གི་ན་ལག་པ་དེ་ཚོ་འགུལ་སྐྱོད་རྒྱབ་ཐུབ་གི་མ་རེད་ཟེར། ལག་པ་ཚང་མ་མར་མནན་ཡིན། བྱས་ཙང་ཁོ་ཚོ་གི་འཁྲབ་དང་རྨོག་དེ་ཚོ་ལྗིད་ཁོག་ཚ་བོ་ཞེ་པོ་ཡོད་པའི་སྐད་ཆ་བཤད་གི་ཡོད། ཕྱོགས་གཞན་པ་གཅིག་ནས་ད་ཁོ་ལག་པ་དཔུང་པ་ཚང་མ་ལ་དེ་འཁྲབ་དེ་གི་དེ་བཟོས་བཞག་པ་ཡིན་ན་ད་འཛིང་དུས་ལག་པ་དེ་གཙོ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་བ། ཁོ་ཚོ་ལག་པ་དེ་རྦད་དེ་དམར་ཧྲང་འདྲ་བོ་བྱས་ནས་ལག་མགོ་གི་མཁྲིག་མ་དེ་བ་དང་དེ་ཚོ་ལ་ཏོག་ཙམ་ལྕགས་འདྲ་ལྷབ་ལྷབ་འདྲ་ཏོག་ཙམ་གོན་ན་མ་གཏོགས་ཀྱི་ལག་པ་དེ་ཕལ་ཆེར་སྟོད་ཐུང་འདྲ་གས་མི་དགོས་ནས་འཛིང་གི་འདུག་བ། ཡིན་ནའི་ཕྱོགས་གཞན་པ་གཅིག་ནས་དེ་ལྗིད་ཁོག་གི་སྐད་ཆ་དེ་བཤད་གི་འདུག་བ། ད་བོད་པའི་མི་རྟ་གཉིས་ཀ་དེ་ལྕགས་ཀྱི་གཏོང་བཞག་པ་ཡིན་ན་ད་དུང་རྟ་གི་ཡང་ཆོག་མི་གི་ཡང་འཛེག་ཐུབ། བོད་ཀྱི་རྟ་དམག་དེ་ཚོ་དེ་མགྱོགས་པོ་ཞེ་པོ་ཡོད་སྐད་ཆ་དེ་བཤད་དགོས་རེད་ཡང་། བོད་པ་གི་དམག་རྒྱལ་ཁ་ཐོབ་པའི་རྒྱུ་མཚན་གཅིག་ཚང་མ་རྟ་དམག་ཡིན་པ། རྟ་དམག་དེ་ཚོ་མགྱོགས་པོ་ཞེ་པོ་འགྲོ་ཐུབ་ཡོད་པ། ནས་བང་ཆེན་ལེན་ནས་ག་ཡི་ག་ཤེད་ལས་དམག་འདུག་ཟེར་ནས་ལན་བྱས་པ་ཡིན་ན། ད་རྒྱ་དཀར་ནག་ཁོ་རང་ཚོ་གི་འགྲོ་སྟངས་དང་ལུགས་སྲོལ་བྱས་པ་ཡིན་ན་ད་ཉི་མ་གསུམ་ཙམ་རེད་དེ་ད་ཁོ་ཚོ་སླེབས་མདོག་ཁ་པོ་རེད་ཟེར་དུས། བང་ཆེན་ལེན་ནས་ལན་ཅི་ནོ་རེད་མ་རེད་གོང་ནས་སླེབས་བསྡད་ཡོད་གི། ད་དེ་འདྲའི་གི་ཕ་ཡུལ་དེ་གྲ་སྒྲིག་ནས་དེ་འདྲའི་སྐད་སྐད་བྱེད་ལོང་མེད་པ་བྱ་ལོང་བྱེད་ལོང་མེད་པ་དེ་ནས་གཏོར་འགྲོ་ངེས་འདུག་ཟེར་བཤད་གི་ཡོད་རེད་བ། དེ་འདྲའི་ལས་བལྟས་ཡ་ཡིན་ན། ནི་བོད་ཀྱི་འཁྲབ་དང་རྨོག་དེ་ཚོ་ལ་ཁྱད་ཆོས་མང་པོ་ཡོད་བསྡད་པ། དེ་འདྲའི་གི་ལག་རྩལ་ཞེ་དྲག་གི་ཚད་མཐོན་པོ་ཡོད་པའི་བཟོ་འདྲ་ཅིག་ད་ང་རང་གི་བསམ་གི་ཡོད་རེད། བཤད་སྟངས་དེ་ཚོར་ལྟ་ཡོང་དུས་རེད་བ། དེ་ནས་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ལ་ད་ཁྲབ་ཡོད་པའི་སྐོར་དེ་བོད་ཀྱི་ལོ་རྒྱུས་རྙིང་པ་མང་པོ་ནས་སྟོན་གྱི་ཡོད་རེད། ཁྲབ་དེ་ཡང་ཁོ་ཁྲབ་རང་འགུལ་ཟེར་ཡ་འདྲ་བོ་དང་། ཁྲབ་དང་རྨོག་དེ་གི་དེང་སང་ཡིན་ན་ད་དབྱིན་ཇི་སྐད་ལ་ཨོ་ཊོ་མེ་ཊིག་ཟེར་ཡ་ཅིག་ཡོད་རེད། དེ་བཟོ་འདྲ་བོ། རྨོག་དེ་ཚོ་དང་ཁྲབ་དེ་ཚོ་ཅིག་གཟུགས་པོ་ལ་ཚུར་ཁོ་རང་ཁོ་རང་ཚུར་ཡོང་ནས་ཕལ་ཆེར་ད་འདི་པ་འདྲ་བ་རྒྱབ་ག་རེ་བྱེད་དགོས་ན་ཁོ་རང་རང་བྱེད་གི་མེད་འགྲོ་བསམ་བསམ་དེ་འདྲ་གི་ད་ཁྲབ་དང་རྨོག་ཞེ་པོ་ཅིག་ཡོད་པའི་སྐད་ཆ་བཤད་གི་འདུག་བ། གཅིག་བྱས་ན་ཁོ་རང་བོད་ཀྱི་རྒྱལ་པོ་ཆགས་ཡ་དེ་ཁོ་རང་གི་ཁྲབ་རྨོག་འཁོར་གསུམ་དེ་ཚོ་དང་འབྲེལ་བ་མེད་འགྲོ་བསམ་བསམ་དེ་འདྲ་ཡོད་རེད། དེ་གི་ཁྲབ་རྨོག་དེ་ཚོ་ད་ཁོ་རང་གི་མི་རྒྱུད་ཀྱིས་ཉར་བསྡད་དུས། གྲི་གུམ་བཙན་པོའི་སྐབས་སུ། ད་གྲི་གུམ་བཙན་པོས་གོན་གྱི་ཡོད་ཀྱི་རེད་བ། ཁ་ཅིག་ཡོད་ན་དམག་བརྒྱབ་ནས་བྱས་རྗེས་ཞེ་པོ་བཞག་ཟེར་ཏེ་བཤད་ཀྱི་ཡོད་རེད། དེ་ནས་ལོ་ངམ་དང་འཛིང་གི་ཡོད་ཟེར། ལོ་ངམ་རྟ་རྫི། རྟ་རྫི་ཟེར་ཏེ་ང་ཚོ་རྟ་འཚོ་མཁན་ལབ་ཀྱི་ཡོད་མ་རེད། སྐབས་དེ་དུས་བོད་ལ་རྫི་བདུན་ཟེར་གྱི་ཡོད་རེད། རྫི་བདུན་དེ་དཔོན་པོ་ཆེན་པོ་བདུན་རེད། རྟ་རྫི་ཟེར་ཡ་དེ་རྟ་གི་མགོར་ལྟ་མཁན། ད་རྟ་དེ་བོད་ཀྱི་དམག་དཔུང་གི་ནང་ལ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་གི་མགོ་ལ་ལྟ་མཁན་གྱི་དཔོན་པོ་དེ་ལ་རྟ་རྫི་ཟེར་གྱི་འདུག་བ། རྟ་རྫི་ཁྱི་རྫི་ཕག་རྫི་བྱ་རྫི་ཟེར་དེ་འདྲ་ཡོད་རེད། ལུག་རྫི་ཟེར་ནས། འགོས་ཡིན་ན་བྱ་རྫི་ཡིན་བསམ་སོང་ད། རྔོག་ཕག་རྫི་ཡིན་བསམ་སོང་། ད་འགོས་དང་རྔོག་དེ་ཚོ་དེ་བོད་བཙན་པོའི་བློན་པོ་དཔེ་ཆེན་པོ་རེད་བ། བློན་ཆེན་བྱེད་མྱོང་མཁན་གྱི་བློན་པོའི་ཁྱིམ་རྒྱུད་ཆེན་པོ་སྐུ་དྲག་ཆེན་པོ་རེད། ཁོ་ཚོ་བྱ་རྫི་དང་ཁྱི་རྫི་དང་ཕག་རྫི་དེ་འདྲ་བྱས་ཡོད་ཟེར་དུས། ང་ཚོ་དེང་སང་ཡིན་ན་ཕག་རྫི་དང་ཁྱི་རྫི་ཟེར་ན་སྐྱོ་བོ་འདྲ་མཐོང་གི་རེད། དེ་རེད་མི་འདུག་བོད་བཙན་པོའི་སྐབས་ཀྱི་ཕྱུགས་ཟོག་སེམས་ཅན་ཞིང་ཁ་ཚང་མ་གི་མགོར་ལྟ་མཁན་གྱི་དཔོན་པོ་ཆེ་ཤོས་དེ་ལ་རྫི་ཟེར། ད་ཞིང་ཁ་འདྲ་གཅིག་གི་མགོར་ལྟ་མཁན་ཡིན་ན་རྫི་ཟེར་ལབ་གི་མི་འདུག་དེ་ལ་ཡང་རྔོན་དཔོན་དང་ཁྲིམས་དཔོན་ཟེར་ལབ་གི་རེད། ཁྲིམས་དཔོན་ཟེར་དེ་འདྲ་ཡང་གོ་ཡོད་རེད། ཕྱུགས་ཟོག་དེ་གི་རིགས་བགར་ནས་ནི་དེ་གི་མགོ་ལ་ལྟ་མཁན་གྱི་དཔོན་པོ་ཆེ་ཤོས་དེ་རེད། དེ་དང་དེ་གི་རྫི་ཟེར་ལབ་འདུག་དམག་དཔུང་དེ་ཚོ་ལ་རྟ་ག་ཚོད་དགོས་ཀྱི་ཡོད་མེད་དང་ད་རྟ་དང་འབྲེལ་བའི་དེ་ཅིག་མཁར་བ་ལུག་རྫི་ཟེར། ལུག་རྫི་འདྲ་བོ་བྱས་ན་ནི་བོད་བཙན་པོའི་དམག་རྒྱག་པའི་སྐབས་ཀྱི་ད་དམག་གི་ཆ་ལ་ལུག་དེ་རུ་དགོས་ཀྱི་ཡོད་རེད་བ། དམག་ག་བ་ནས་ག་དུས་དགོས་དགོས་ན་དེ་ག་རང་མར་བཤས་ནས་མ་གཏོགས་ཤ་ཁྱེར་སོང་བས་ན་ཤ་རུལ་ཡ་དང་ད་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ཡིན་ཙང་དེ་སུ་བ་སུ་བ་ཟ་རྒྱུ་ལུག་དེ་དགོས་རེད། དེ་ག་ནང་བཞིན་བོད་བཙན་པོའི་རྒྱལ་དོན་འདུན་མ་འདི་ཐུགས་སྤྲོ་བཏང་འོང་དུས་འདི་ལུག་ཆེ་ཆེ་ཅིག་དགོས་ཀྱི་འདུག་ཟེར་འོང་དུས་ནི་ལུག་རྫི་གི་བཀའ་བཏང་ནས་ནི་སོ་སོའི་འོག་ལ་ཡང་སྐོར་ཚན་པ་ཚན་པ་དེ་འདྲའི་བགོ་བཤའ་རྒྱག་གི་ཡོད་རེད་བ། དེ་ཚོ་དེ་འདྲའི་གི་ལོ་ངམ་རྟ་རྫི་ད་མི་ངན་པ་ཅིག་འདུག་གོ། ཁོ་གཉིས་འཛིང་གི་ཡོད་ཟེར། རྒྱལ་པོ་ཁོ་ཚོ་ཐར་ཀ་དེ། ལོ་ངམ་གི་དེ་ལབ་འདུག་ང་གཉིས་ག་སེ་འཛིང་གི་ན་ཁྱོད་རང་གི་ཁྲབ་དང་རྨོག་དེ་ཚོ་ང་ལ་གོན་བཅུག་པ་ཡིན་ན་ངས་འཛིང་ཕོད་གི་རེད། དེ་མིན་ན་འཛིང་ཕོད་གི་མ་རེད་ལབ་འདུག་ངས་འཛིང་ཕོད་ས་མ་རེད་ཟེར། དེ་ཚོ་ཁྲབ་དང་རྨོག་དེ་ཞི་བའི་གི་དེ་ཡོད་པའི་སྐད་ཆ་བཤད་ཡོད་རེད། རྒྱལ་པོ་ཚེ་ཟེར་ཡོང་དུས་འགྲིག་གི་རེད་ཟེར། ཁོ་རང་གི་ཁྲབ་རྨོག་དེ་ཚོ་དེ་གཉའ་ཁྲི་བཙན་པོ་གི་དེ་ཁྲབ་རང་མགོ་དང་རྨོག་ག་རེ་ནས་ཅི་ཟེར་དེ་ཚོ་རེད་འདུག་བ། དེ་ཚོ་དེ་ལོ་ངམ་རྟ་རྫི་ལ་བསྐོན། དེ་ཚོ་ཁྱོད་རང་བསྐོན་ཟེར། རྒྱལ་པོ་ཁོ་རང་ཁྲབ་གཞན་པ་བསྐོན་ཡོང་རྒྱུ་རེད་བ། འཛིང་ཁ་བྱས་ནས་རྒྱལ་པོ་ཕམ་རེད་བ། དེ་གི་བཤད་སྟངས་ལ་བལྟས་ཡིན་ན་ཁྲབ་དང་རྨོག་གི་ཁྱད་པར་ཅི་ཡོད་པའི་བཟོ་ལྟ་དེ་ཞེ་དྲག་ཡོད། ཁྲབ་རྨོག་དེ་ང་ལ་མ་སྤྲད་ན་འཛིང་གི་མིན་ཟེར། འཛིང་ཕོད་གི་མ་རེད་ཟེར། ད་རྒྱལ་པོ་རེད། ཁོ་དང་པོ་ནས་མི་ཕོད་མི་ཕོད་ལབ་བསྡད་ཡོད་རེད། ད་རྒྱལ་པོས་མ་འཛིང་ན་ཡག་གི་མིན་ལབ་ཡོད་རེད་བ། ཆག་སྒོ་ལངས་དུས་མཛོ་བཅའ་ཁྲིམས་མཛོ་ལ་ལ་མི་འཕར་མཐོ་ལ་འཕར་ཟེར་ཀྱང་དེ་བཟོ་འདྲ་བྱེད་རེད་བ། ཨ་ནི་ཁོ་གལ་སྲིད་ཡིན་གཅིག་མིན་གཉིས་འཛིང་དགོས་ཡོད་ན་ནི་ཁྱོད་རང་གི་ཁྲབ་རྨོག་དེ་ང་ལ་གནང་རོགས་གྱིས། དེ་ང་ལ་གོན་བཅུག་ན་དེ་ངས་འཛིང་ན་འགྲིག་རེད་ཟེར། དེ་མིན་ན་ང་འཛིང་ཁོ་རང་ཕོད་ས་མ་རེད། འཛིང་ཐུབ་མ་རེད་ཟེར། ཧ་དོ་སུ་འདྲ་རེད། ད་དེ་ཚོ་དེ་སྒྲུང་ནང་ཆགས་སོང་། དེ་ནས་དྲི་བ་དེའི་ནང་ལོགས་ལ། པར་ཁ་ཤས་ཅིག་བཏང་ཞིག་ད་མན་ཇུ་དང་དེ་འདྲའི་གི་ཁྲབ་རྨོག་གོན་དེ་པར་རེད་འདུག་བ། དེ་ཚོ་དེ་བྲིས་མ་རེད་ག་རེད། སྐབས་དེ་དུས་པར་ཡོད་རེད་བས་རེད་ན་ཟེར་ཅིག་འདུག་ད་ལྟའི་ཡི་གེ་དེ་གི་བལྟས་ཡ་ཡིན་ན་ཕྱི་ལོ་1800་ག་ཚོད་རེད་ཤག 70 80 ཡིན་ལབ་མི་འདུག་ད་དེ་ཡིན་ན་སྐབས་དེ་དུས་པར་ཆས་དར་ཚར་བ། ཕལ་ཆེར་དེ་ཚོ་པར་རྒྱག་མྱོང་ཡིན་ས་རེད། པར་ཆས་དེ་ཕྱི་ལོ་1820 རྩ་ཡར་སོང་ནས་ཁོ་པར་ཆས་དར་རེད་བ། 1840 50 དུ་བ་སླེབས་ན་ སླེབས་དུས་ད་དགའ་རོགས་ཡོངས་གྲགས་ཆགས་བསྡད་ས་རེད། འཛམ་གླིང་གི་ད་རྒྱལ་པོ་དང་དཔོན་པོ་དང་ཆེ་དེ་ཚོ་གི་ལག་ལ་པར་ཆས་སླེབས་ཚར་བའི་དུས་ཚོད་ཅིག་རེད་ཤག་དེ་ཡིན་དུས་དེ་ཚོ་ཕལ་ཆེར་པར་རྒྱག་འོང་རྒྱུ་མེད་འགྲོ་བསམས་སོང་། ཐོག་མར་དྲ་ཐག་གཉིས་ཕུལ་ཡོད། དྲ་ཐག་རྗེས་མ་དེ་སྔ་མ་དེ་ལས་རིང་བ། སྔ་མ་དེའི་ནང་ལོགས་ལ་མེད་བསྡད་པ་དེ་ནི་མང་པོ་འདུག་དེའི་ནང་ལོགས་ལ་བོད་ཀྱི་ཁྱད་ཆོས་མཚོན་པའི་ཁྲབ་རྨོག་དང་བོད་ཀྱི་རྟ་དམག་གི་བཟོ་ལྟ་འདྲ་བོ་བཀོད་པ་འདྲ་བོ་དེ་ཨོ་ཙི་ཡག་པོ་འདྲ་བོ། དེ་སྔ་པཎ་ཆེན་མི་གིས་བྲིས་བཞག་པ་ལས། AI གིས་བྲིས་བཞག་པ་དེ་ཚོ་དེ་ཏོག་ཙམ་ཡག་འདྲ་བོ་ཅིག་མཐོང་སོང་། ད་དེ་གི་ནི་ང་ཚོས་ཁྲབ་རྨོག་བཤད་པའི་སྐབས་ཡིན་ཙང་འབྲེལ་བ་ཆགས་ཀྱི་འདུག་བསམ་ནས་ཕུལ་བ་ཡིན། ད་དེ་གི་རྗེས་ལ་པར་རིས་གསུམ་ཅིག་ཕུལ་ཡོད་པ་དེ་པར་རིས་གསུམ་པོ་དེ་ནང་ལོགས་ནས་དང་པོ་དེ་ཚོ་དེ་ད་བོད་ཀྱི་ཁྲབ་རྨོག་ལ་འདི་འདྲ་ཡོད་རེད་ཟེར་ནས་ཞིབ་འཇུག་པ་དང་། ཆེད་ལས་པ་ཡིན་ན་མིན་ན་གང་ལྟར་དྲ་ཐོག་ལ་མི་ཚོས་བཞག་བཞག་པ་དེ་ཚོ་དེ་གུ་གལ་སར་ཆི་གི་ཕྱོགས་གཅིག་ཏུ་ཚུར་རུབ་ཡོང་བའི་པར་རེད། ཚང་མ་བོད་ཀྱི་ཡིན་མིན་གང་ཤེས་ཏེ་འོ་དེ་དབྱིན་ཇིའི་ཁ་བྱང་དེ་ཀློག་པ་ཡིན་ན། ཊི་བེ་ཊན་ཅི་ཞིག་ཅི་ཟེར་དེ་ཚོ་ཕལ་ཆེ་བ་ཅིག་ད་བོད་ཀྱི་གནའ་སྔ་མོ་བེད་སྤྱོད་བཏང་བསྡད་པའི་ཁྲབ་རྨོག་ལ་འདི་འདྲ་ཡོད་རེད་ཟེར་ནས་འགྲེལ་བཤད་དང་བཅས་ནས་བཀོད་བཞག་དེ་ཚོ་རེད་ཤག་དེ་ནས་པར་གཉིས་པ་དེ་ཕལ་ཆེ་བ་དེ་སོག་པོ་གི་དེང་སང་མི་གིས་བྲིས་བཞག་པ། AI གིས་བྲིས་པ་མ་ཡིན་པ་མི་རང་གིས་གནའ་སྔ་མོ་སོག་པོའི་དཔའ་རྟུལ་དེ་ཚོ་ཕོ་རྒོད་དེ་ཚོ་དམག་དཔོན་དེ་ཚོ་འདི་འདྲ་ཡོད་རེད་ཟེར་བྲིས་བཞག་ཚོ་རེད། ད་དེ་འདྲའི་ཧ་ཅང་གི་མང་པོ་ཡོད་ད་དྲ་ཐོག་ལ། བྱས་ཙང་ང་ཚོ་བོད་པ་གི་དེ་འདྲའི་འདྲ་བོ་ཅིག་བྲི་དགོས་ས་རེད་ཟེར་ང་དེ་སྔོན་མ་ནས་བསམ་བསྡད་ཀྱི་ཡོད་ལ་བཤད་བསྡད་ཀྱི་ཡོད། དེ་འདྲའི་འདྲ་བོ་ཟེར་དུས་ཡང་སོག་པོ་གི་མི་འདྲ་བོ་ཟེར་གྱི་ཡོད་མ་རེད། འབྲི་སྟངས་དང་ཅིག་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ཨ་ནི་ཁྱད་ཆོས་དེ་བོད་པ་རང་གི་མི་ཁྱད་ཆོས་ཡོད་པ་བྱས། འོ་དེ་མ་གཏོགས་ཀྱི་དེ་ནས་རྟ་ལས་མི་ཆེ་ས་མི་ལས་མགོ་ཆེ་ས་དེ་འདྲ་ཁྱད་མཚར་དེ་འདྲ་རྒྱང་རིང་པོ་ནས་བལྟས་ན་ནི་ཁྱད་མཚར་ཞེ་པོ་དེ་འདྲ་འབྲི་གི་འདུག་ཨ། དེ་དཔའ་བརྗིད་གླེང་སོང་འདྲ་དེ་ཁྱོན་ནས་དངོས་ཡོད་མེད་འགྱུར་དེ་འདྲ། དེ་འདྲ་མ་ཡིན་པ་ཁོ་ཚོ་འབྲི་སྟངས་དེ་ཚོ་དེ་དཔེ་དེ་འདུག་ཨ། རྒྱ་གི་གནའ་སྔ་མོ་གི་ཁོ་ཚོ་དམག་དཔོན་སྐད་གྲགས་ཅན་དེ་ཚོ་ཞེ་པོ་བྲིས་ཡོད་རེད་དེ། དེ་ལས་ད་ལྟ་སོག་པོ་གི་བྲིས་ཡ་དེ་ཚོ་དེ་ང་འདྲ་ཅིག་ཡིན་ན་བློ་ལ་བབ་ཆེ་ཡ་འདྲ་བོ། བརྗིད་ཉམས་འདྲ་ཆེ་ཡ་འདྲ་བོ་མཐོང་གི་འདུག་ཨ་དེ་དཔེ་མཚོན་གྱི་ཚུལ་དུ་འདྲ་བོ་བྱས། དེ་ནས་པར་རྗེས་མ་དེ་བོད་གཞུང་གི་སྐུ་དྲག་ཁ་ཤས་ཀྱི་པར་འདུག་དེ་ག་རེ་བྱས་ནས་ངས་ཕུལ་གི་ཡོད་ཟེར་ན། དེ་གི་ནང་ལོགས་ལ་བོད་གཞུང་གི་སྐུ་དྲག་དེ་ཚོ་གི་སྐྲ་པ་ཅོ་འདུལ་སྟངས་ཅིག་ཡོད་རེད་བ། དེ་ངས་དོ་སྣང་སླེབས་ཡག་གི་ཆེད་དུ་ཡིན། དེང་སང་AI ལ་ད་མངགས་ཆོག་ཡོད། སོ་སོ་ལག་པ་བདེ་བོ་མེད་ཡ་ཡིན་ན་ཡང་པར་དང་རི་མོ་གོང་གི་ངས་དྲ་ཐག་ཕུལ་ནང་བཞིན། དེ་ནས་མངགས་པའི་སྐབས་སུ་བོད་ཀྱི་ཁྱད་ཆོས་མཚོན་ཡ་ལ་ད་ཐབས་ཤེས་མང་པོ་ཡོད་རེད་བ། ཨ་ནི་མགོ་ཡི་སྐྲ་རྒྱག་སྟངས་དེ་གིས་མི་རིགས་ཀྱི་ཁྱད་ཆོས་ཆེན་པོ་ཅིག་མཚོན་གྱི་ཡོད་རེད། སོག་པོ་གི་མགོ་གི་སྐྲ་རྒྱག་སྟངས་དེ་གོང་གི་པར་རིས་དེ་ཚོ་ནས་ལྟ་དང་། ཐོད་པ་གཡས་གཡོན་ནས་སྐྲ་ཏོག་ཙམ་བཞར་ནས་སྐྲ་རྒྱག་སྟངས་ཅིག་ཡོད་རེད། དེ་ག་རང་གི་སོག་པོ་དང་། འདི་གི་རིགས་ས་འབྲེལ་གྱི་མི་རིགས་དེ་ཚོ་དེ་མཚོན་གྱི་རེད། དཔེར་ན་རྒྱ་མ་ཡིན་པ་བོད་མ་ཡིན་པ་ཡོ་རོབ་མགོ་སེར་དང་ག་བ་དང་ག་བ། ཁོ་རང་ལུང་པ་ཅིག་གི་ཐུན་མོང་མ་ཡིན་པ་ཅིག་ཆགས་ཡོང་འདུག་བ། དེ་ག་ནང་གི་མན་ཇུ་གི་སྐྲ་རྒྱག་སྟངས། ཡང་རྒྱབ་ལ་བལྟས་ཚེ་མ་གཏོགས་མདུན་ནས་ཚང་མ་བཞར་བཞག་རེད་བ། དེ་ཚོ་དེ་དཔེ་མཚོན་དོན་ཆེན་པོ་བརྩི་གི་ཡོད་རེད། ཁོ་རང་གི་གང་དུ་དབང་བསྒྱུར་བའི་ས་ཆ་གི་མི་ཚང་མ་དེ་འདུག་སེ་བྱེད་བཅུག་གི་རེད་བ། བྱེད་ཀྱི་མིན་ལབ་ཡིན་ན་སྐེ་བག་གི་ཡོད་རེད། སྐེ་དགོས་ན་སྐྲ་བག་དགོས་རེད་ཟེར། སྐྲ་རྒྱག་དགོས་ན་སྐེ་བཅད་གི་ཡིན་ཟེར་ནས། འདུག་སེ་བྱེད་དུས་སྐྲ་རྒྱག་སྟངས་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་མཚོན་གྱི་ཡོད་རེད་བ། དེ་ནས་དེང་སང་བོད་པ་གི་གནའ་སྔ་མོ་གི་ད་ལོ་རྒྱུས་འདྲ་དེ་འདྲའི་དྲན་ཁྲ་ཡོང་བའི་སྐབས་སུ་ཡང་སྐྲ་དེ་མཐོ་ལྕོག་མདུན་ནས་རྒྱ་མི་གི་སྐྲ་འདི་བཏང་རྒྱུ་ར་དེ་ནང་བཞིན་མདུན་ཡོང་ཡས་དེ་ནས་ཁ་ཤས་མཐོང་ཡས་འདུག་དེ་ཚོ་དེ་དཔེ་ནོར་འཁྲུལ་རེད་བ། རྒྱ་དང་གཅིག་པ་འདྲ་བོ་ཆགས་འགྲོ་གི་ཡོད། དེ་ཡིན་དུས་ང་ཚོ་གནའ་སྔ་མོ་གི་ད་ཁྲ་རྨོག་རྨོག་གོང་དུ་རེད་ན་སྐྲ་མཐོང་གི་མ་རེད་བ། མཚམས་མཚམས་རྨོག་མེད་པའི་སྐབས་ཀྱི་དཔོན་པོ་དེ་ཚོ་གི་ཡང་འདྲ་རེ་འདྲ་བོ་དེ་འདྲ་བཟོ་དགོས་ཡོད་ཡིན་ན། ཨ་ནི་སྐྲ་རྒྱག་སྟངས་དེ་བོད་པ་གི་སྐྲ་མཐོ་ལྕོག་དེ་དཔེ་རྫིག་པོ་ཡོད་རེད། རྡོག་རྡོག་འདྲ་བོ་གཉིས་རྡོ་རྗེ་གི་འདི་པ་འདྲ་བོ་དབྱིབས་འདྲ་བོ་དེ་ཁོ་ཐུན་མོང་མ་ཡིན་པ་ཅིག་འདུག་བ། ཡང་མི་ཁ་ཤས་སྐྲ་ཞེ་དྲག་ཡོད་དང་མེད་དང་གདོང་པ་གི་ཆེ་ཆུང་དང་ཨ་ནི་སྐྲ་འདུག་སྟངས་ཀྱི་ཆ་ནས་མདོག་ངན་དེ་ནི་མཐོང་སྲིད་པ་རེད། དེ་མི་སོ་སོ་གི་གང་ཟག་སྒེར་གྱི་རེད་མ་གཏོགས་རྩ་བའི་ཆ་ནས་དེ་དཔེ་རྫིག་པོ་ཡོད་རེད་བ། དེ་ནས་བོད་དམག་གི་ཆེ་ཆུང་འདྲ་བོ་ཅིག་མདུང་རིང་པོ་ཞིག་ཡོད་རེད་ཟེར་ནས། རྒྱ་གི་ཐང་རུས་དེ་ཚོ་ནང་གསལ་གི་ཡོད་རེད། མདུང་ཕྲ་རིང་ཟེར་ནས། མདུང་ཡོད་དེ་ཕྲ་བོ་ཅིག་ལྕགས་ཀྱི་དེ་སྐུད་པ་གི་བསྡམས་ཀྱི་འདུག་དེ་ཚོ་དང་ཨ་ནི་བྲང་ཁ་ལ་མེ་ལོང་གཅིག་ཡོད་པ་དང་ཡང་ན་བྲང་ཁ་གཡས་གཡོན་བྱས་ནས་མེ་ལོང་གཉིས་འདྲེས་བྱ་རྒོད་ཀྱི་ཤ་འཇའ་ནང་བཞིན་དེ་འདྲའི་ཡོད་རེད་ཟེར་དེ་འདྲའི་འདུག་བ། དེ་ཚོའི་སྐོར་དེ་ཕལ་ཆེར་ད་ལྟ་AI་གི་བཟོས་ཀྱི་ཐོག་གཉིས་དེ་ཚོ་ནང་ལོགས་ལ་གང་ལ་གང་འཚམ་ཡག་པོ་བཟོས་ཀྱི་འདུག་བསམ་བསམ་འདུག་ད་དེ་ནང་ལོགས་ལ་སྟག་དང་མི་ཚང་མ་མིག་མན་ཆད་མ་ལྕགས་ཀྱི་གཏུམ་ལྡན་མཁན་དེ་འདྲས་གང་མི་འདུག་བ། ཨོ་དེ་འདྲས་བཟོ་ཡ་འདི་དེ་ཚོ་ལས་སླ་བོ་ཡིན་རྒྱུ་རེད། AI་ལ་བཀའ་གཏོང་ཐེངས་གཅིག་ག་དེ་བཟོ་ཡོང་གི་རེད་བ། ཡིན་ན་ཡང་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་དེ། རྨོག་ལ་ཁྱུང་ཐུར། ཨ་ནི་ཕོ་མོ། དེ་འདྲའི་གི་ད་བཟོ་ལྟ་དང་ཡང་མགོ་ལ་ཞབས་བྲོ་བཙུགས་ཡ། མགོ་ལ་ཞབས་བྲོ་བཙུགས་ཡ་དེ་ད་ང་ཚོ་བོད་གཅིག་པོ་གི་རེད་མི་འདུག་དབུས་ཨེ་ཤེ་ཡ་གི་འགྲོ་སྟངས་འདྲ་བོ་ཅིག་ཡིན་ས་རེད། ང་ཚོ་བོད་ཀྱི་གནའ་སྔ་མོ་གི་ཆ་ལུགས་མང་པོ་ཅིག་དབུས་ཨེ་ཤེ་ཡ་དང་འདྲ་བོ་ཡོད་རེད་བ། ཡང་བྱེ་བྲག་ལུང་པ་སོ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 ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཅིག་ཕྱི་ཡི་ཁོངས་འདྲ་དེ་མང་པོ་ཅིག་འདྲ་དེ་ཡོད། དེ་འདྲ་རེད་འདུག་བ། འོ་དེ་བྱས་དུས་ཡང་སྐྲ་གི་ཁྱད་ཆོས་དེ་ཡང་ཅིག་བྱས་པ་ཡིན་ན་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཡང་བཟོ་ལྟ་འདྲ་བོ་ཅིག་ང་ཚོ་ཐུན་མོང་མ་ཡིན་པ་ཆགས་ཡ་ལ་དེ་མཚོན་བྱེད་ཀྱི་སྐྱབས་ལམ་མང་པོ་ཡོད་རེད་བ། མང་པོ་དེ་འདྲ་ཡར་ཚོགས་ཡིན་ན་ནི་རྦད་དེ་ཐུན་མོང་མ་ཡིན་པ་དེ་མངོན་གསལ་དོད་རུ་འགྲོ་གི་འདུག་བ། འོ་དེ་ཤེས་ཡག་གི་ཆེད་དུ་ངས་པར་དེ་ཕུལ་བ་ཡིན། དེ་ནས་ང་ལ་དྲི་བ་མང་པོ་འདྲ་བོ་འདུག་དེ་ནས་ངོ་དེབ་དང་ཝ་ཙབ་དེ་འདྲའི་ནང་དྲི་བ་བཏང་ཡོང་བ། དེ་ཡང་སྤྱིར་བཏང་གི་ཤེས་བྱ་དང་འབྲེལ་བ་ཡོད་མཁན་གྱི་དྲི་བ་དེ་འདྲ་ཡིན་ན། ངས་འདི་ནང་ལོགས་ལ་ཚུར་ཕབ་རོགས་བྱེད་ཟེར་ནས་ཞུས་ཀྱི་ཡོད། ཨ་ནི་ངས་འདི་ནང་ལོགས་ལ་ག་ལེ་ག་ལེ་ཞུ་ཡ་ཡིན། ཨ་ནི་ཡང་མི་སྒེར་དང་སྒེར་གྱི་དྲི་བ་ཡིན་ན་འདི་ནང་བཏང་ཡང་སྲིད་ཀྱི་ཡོད་མ་རེད་བ།